ད་ཐང་ཆེན་25་རེད་བ། ང་རང་ཚོ་དེ་མིན་ཐང་ཆེན་25། ཐང་ཆེན་25་འདི་ནི་ད་ཞེ་པོ་ཅིག་ཡོད་རེད། ཡང་སྨན་ཁང་ཁག་གང་ག་ལ་ཡ་བེད་སྤྱོད་ཞེ་པོ་ཅིག་བྱེད་ཀྱི་ཡོད་རེད། ཐང་ཆེན་25། དེ་མིན་ཐང་ཆེན་25་ཟེར། ཐང་ཆེན་25་ཞེས་སུ་གྲགས་པའི་སྨན་སྦྱོར་འདི་ནི་སྟོད་མི་ཉག་འུག་པ་གདོང་ནག་གཞན་སྟོད་ན་མཁས་པ་སྤྱི་སྨན་པ་ཞེས་ཀྱང་འབྱུང་གི་འདུག་ཟེར། ད་འདི་ལ་ཡང་མཚན་གྱི་རྣམ་གྲངས་རུ། འུག་པ་གདོང་ནག་གིས་མཛད་པ་དང་། དེའི་སྦྱོར་བ་ནི་ལྷུན་སྡིངས་པའི་གི་རྒྱུད་དོན་དགོས་འདོད་ཀུན་འབྱུང་ནང་ལོགས་ཁ་ཆེ་གུར་གུམ་ཐང་གི་གཙོ་བོ་ལ་གསལ་བ་རེད། ད་འདི་སྐབས་དེ་དུས་དམིགས་བསལ་གྱིས་གསུངས་ཡོད་རེད། ཐང་ཆེན་25་འདིའི་ནང་ལོགས། ཐང་ཆེན་25་འདིའི་གི་སྦྱོར་བ་གཙོ་བོ་དེ་ཁ་ཆེ་གུར་གུམ་ཡིན་གསུངས་པ་རེད། ཁ་ཆེ་གུར་གུམ། ཁྱད་པར་ཁ་ཆེ་ཕག་ཁྲག་མི་ཐོབ་མེད་ཟེར་དེ་འདྲས། འོག་ཏུ་མ་ཡིན་དེ་ཡོང་གི་ཡོད་རེད། དེ་འདྲས་སོང་ཙང་ད་དེང་སང་ཁ་ཆེ་གུར་གུམ་ཁོ་མ་བརྒྱབ་བྱས་གུར་གུམ་བླུགས། ད་དེའི་སྒང་དེ་ཐང་ཆེན་ག་རེ་ཟ་དེ་ཏོག་ཙམ་བླུགས། ཁ་ཆེ་ཤ་གུམ་བླུགས་ནས་ཐང་ཆེན་25་ཁ་ཚ་ཟེར་ཆགས་རེད། ཡ། དང་པོ་ནས་ཀྱི་ཁ་ཆེ་ཤ་སྐམ་དེ་ཁ་ཆེ་གུར་གུམ་ཐང་གི་གཙོ་བོ་ལ་ཟེར་བྱས་སྦྱོར་བ་ཚད་ལྡན་ཅིག་ཡོད་ན་ད་ཐང་ཆེན་25་ཁ་ཚ་ཟེར་དེ་ཡིན་ས་མ་རེད། ད་ཡིན་ན་ཡང་ང་ཚོའི་ད་ལྟ་དེ་ཐང་ཆེན་25་ཁ་ཚ་ཟེར་འདུག་བ། ང་ཚོའི་ནད་ཐོག་ལ་བེད་སྤྱོད་བྱེད་ཡག་ཅིག་དེའི་ནང་ལོགས་ལ་ཡང་སྦྱོར་བ་ཅུང་མི་འདྲ་བ་ཡོད་རེད། རྒན་འཇམ་དབྱངས་ལྷུན་གྲུབ་ལགས་ཀྱི་ཕྱག་ལེན་ད་ཚེ་ཡི་མཁན་འདྲ་ཡོད་རེད། ཚེ་འདུམ། རྩ་ཡི་ཁྲག་གཅོད་དུག་ནད་སེལ་ཟེར་གྱི་ཡོད་པ། འོ་དེ་ག་ཚེ་འདུམ་གྱི་མཁན་འདྲ་རྒྱབ་ཡོད་རེད། དེ་མ་གཏོགས་ཅིག་གི་ཨ་ནི་གཅིག་པ་འདྲ་ཅིག་རེད། ད་འདིའི་ནང་ཁ་ཆེ་གུར་གུམ་ཐང་གི་གཙོ་བོ་ལ་ཟེར། སྦྱོར་བའི་གཙོ་བོ་དེ་ཁ་ཆེ་གུར་གུམ་ཐང་གི་གཙོ་བོ་ལ། ཨ་ནི་ཨ་པར་སྐྱུར་གསུམ་མ་ནུ་པ་ཏྲ་དང་པུ་ཀར་མུ་ལ། པུ་ཀར་མུ་ལ་ཟེར་དེ་གང་ལྟར་ད་འདི་ཡང་ཁམས་རུས། ཁམས་རུ་ཏ་དང་དེ་ཚོ་འདྲ་པོ་འདྲ་པོ་རེད། པུ་ཀར་མུ་ལ་ཟེར་དེ་གང་ལྟར་རུ་ཏ་གསུམ་བཤད་ཡོང་དུས་མ་ནུ་རུ་ཏ། ཨ་ནི་ག་རེ་ཟ་རུ་ཏ། པུ་ཀར་མུ་ལ་འོ་ཚོ་བཤད་ཡོད་རེད་པ། དེའི་རྗེས་པུ་ཀར་མུ་ལ་ཟེར། པུ་ཀར་མུ་ལ་ལ་ཡ་ག་རེ་ཟ། རྒྱ་སྐད་ལ་ཡ་ཁྲ་མུག་ཤང་། ང་རང་ཚོའི་རུ་ཏ་དེ་ལ་མུག་ཤང་ཟེར། ཨ་ནི་མ་ནུ་དེ་ལ་ཙག་མུག་ཤང་ཟེར་འོ་ཚོ་ཟེར་འདུག་ག་མུ་ལ་བྱས། ཏིག་ཏ་བྱས། ཧོང་ལེན་བྱས། སྐྱེ་འཆི་བྱས། སྐྱེ་འཆི་དེ་ལ་ཡ་སྐྱེ་འཆི་དཀར་པོ་རེད། སྐྱེ་འཆི་དཀར་པོའི་མེ་ཏོག་ལ་ག་རེ་ཟ་ཅིག་ཤ་ལང་པ་ཟེར་འདྲ་བ། སྐྱེ་འཆི་དཀར་པོ་བྱས། བོང་ང་དཀར་པོ་བྱས། འུ་སུ། འུ་སུ་དེ་ལ་དེང་སང་དེ་འདྲ་ཞིག་འདུག་སྨན་ནང་ལ་བཏང་དུས་ཙ་ནས་ཀྱི་ཁ་སང་སུ་རུ་དེ་འདྲ་རྒྱབ་ཅིག་བྱེད་དུས་ཙ་ནས་ཀྱི་འུ་སུ་ག་རེ་ཟ། སྨུག་པོ་སྐོམ་དད་ག་རེ་སེལ་ཟེར་བས། འུ་སུས་ཕོ་བའི་བད་ཀན་ཚ་བ་སེལ། དེ་ནས་སྨུག་པོ་སྐོམ་དད་དང་དེ་ཚོ་ལ་ཡང་འགྲོ་གི་ཡོད་པ། འོ་ད་དེ་འདྲ་ཡིན་དུས་ཙ་ནས་འུ་སུ་འདི། དེང་སང་ཁ་ཚ་ལ་ཡ་དེ་རྐྱང་རྐྱང་བཏང་འདུག་འུ་སུའི་འབྲས་བུ་དེ་རྐྱང་རྐྱང་། དེ་ཡིན་ང་ཚོའི་རྒན་ལགས་དང་ཁོང་རྣམ་པས་ཡིན་ན་འུ་སུ་ལོ་འབྲས་སུ་བཏང་གི། བྱས་ཙང་དེ་ཚོ་བྱེ་མ་འུ་སུ་འདུག་སྐྱེ་ཡོང་དུས་ལོ་མ་དང་འབྲས་བུ་མཉམ་པོ་ཡོད་དེ་བྱས། ད་རྒྱུག་པ་སོགས་འབྲས་ཤུགས་ཆེན་པོ་དེ་འདྲ་བཏང་ན་ཉུང་མ་རེད་པ། ལོ་མ་དང་འབྲས་བུ་གཉིས། ལོ་འབྲས་འུ་སུ་ལོ་འབྲས། འོ་དེ་བཏང་སྲོལ་ཡོད་རེད་མ་གཏོགས་འུ་སུ་དེ་འབྲུ་གུ་རྐྱང་རྐྱང་བཏང་སྲོལ་དེ་ད་ག་འདྲ་རེད་ཅེས་ཆགས་པ་ཡིན་ན་ཞུ་གོ། འུ་སུ་ཟེར་ཡོང་དུས་ཡོན་སུའི་གོ་ཟེར་བྱས་ཨ་ནི་སླེབས་འདུག་ག་འུ་སུ། བྱས་ཙང་ང་རང་ཚོའི་བྱེ་མ་ཁ་ཚ་སུ་རུབ་དེ་འདྲ་དགོས་ཀྱི་འདུག་སྨུག་པོའི་གཉེན་པོ་གསུམ་ཟེར་མ་ནུ་འུ་སུ་སྟར་བུ་ཟེར་སླེབས་ཡོང་དུས་ཙ་ནས་འུ་སུ་ལོ་འབྲས། དེ་བེད་སྤྱོད་གནང་ན་ཡག་པོ་ཡོད་རེད། པར་པ་དག་བྱས། རྒྱལ་བའི་སྤྱན་ལྡན་ཟེར་དུས་ཙ་ནས་ལུག་མིག་རེད། རེད་པ། མེ་ཏོག་ལུག་མིག་མེ་ཏོག་ལུག་མིག་འདི་གང་གས་མཁྱེན་གྱི་རེད། མེ་ཏོག་ལུག་མིག་དང་ཁྱི་མིག་ལུག་མིག་ལ་ཡང་རྒྱལ་བའི་སྤྱན་ཅན། ལུག་མིག་སྟོང་འཁོར་གཟིགས་པ་ཟེར་དེ་འདྲ་བ། འོ་དེ་ཚོའི་ནང་གི་མེ་ཏོག་ལུག་མིག་འདི་བྱས། འཁྲི་ཤིང་ཞེས་བྱ་བ་དེ་ནི་ཆུ་ཤིང་འོམ་བུ་བྱས། འོམ་བུའི་གི་པར་ཤུན། པ་ཏོ་ལ་ཞེས་བྱ་བ་དེ་གསེར་སྨན་བྱས། ཨ་ནི་ལྡུམ་བུ་རི་རལ། ལྡུམ་བུ་རི་རལ་དང་བན་ལྗང་རི་རལ་ཟེར་དེ་ཁ་ཁ་རེད། བན་ལྗང་རི་རལ་ཟེར་དུས་ཙ་ནི་དཔེ་དོན་ལྗང་པ་ཟེར་གྱི་ཡོད་པ། ད་རོང་དེ་འདྲ་ཡོད་རེད། ཤིང་བལ་ལ་ཡག་འདུག་ཤིང་བལ་འདི་ལ་སྐྱེས་བསྡད་པའི་ལྗང་པ། འོ་དེ་རི་རལ། བན་ལྗང་རི་རལ། ཤིང་དཔེ་དོན་འདི་ལ་སྐྱེས་བསྡད་པའི་རི་རལ། འོ་དེ་ད་དུང་དོན་དང་དེ་ཚོའི་ནང་ལོགས་ལ་བན་ལྗང་རི་རལ་སོང་ན་དཔེ་དོན་ལྗང་པ་འོ་དེ་གོ་གི་རེད། ལྡུམ་བུ་རི་རལ་དེ་ད་ཚབ་རོང་སོང་རེད། ལྡུམ་བུ་རི་རལ་ང་རང་ཚོའི་འདི་བ་ལྷོ་ཁའི་རྒྱལ་རྒྱུད་བསམ་ཡས་དང་ཟངས་རི་དང་འདི་ཚོའི་རྒྱལ་རྒྱུད་འབེལ་པོ་ཞིག་ཡོད་རེད། ལྡུམ་བུ་རི་རལ་དེ། ལྡུམ་བུ་རི་རལ་སྤྲེའུ་མཇུག་མ་འདྲ་ཟེར་ང་རང་ཚོ་འདུག་སྔོན་འགྲོ་དུས་ནས་ནི་བུ་སོབ་སོང་རེད་འདུག་ག་ལོ་མ་འདུག་སེ་ཡང་རལ་གྲི་འདྲ་བ་བྱས། རྒྱབ་ལོགས་སིབ་ཏི་ཡོད་བྱས། ཨེ་ནི་འདུག་སེ་མ་ཡོད་དེ་ལྡུམ་བུ་རི་རལ་བྱས། ཕག་ཁྲག་ད་ཕག་ཁྲག་ཟེར་འདུག་ག་ཕག་ཁྲག་འདི་ད་དེང་སང་དེ་དུ་བ་ནས་ཀྱི་ཏེ་ཟེར་ཅིག་གང་ས་གཙང་མ་འདྲ་ཅིག་སླེབས་ཀྱི། ད་འདིའི་ནང་ལོགས་ལ་ཡང་ཉི་མ་དུ་བ་ལག་ལེན་སྐབས་ལ་ཡང་ཕག་ཁྲག་དེ་ཕག་པའི་ཁྲག་ཅིག་ཡར་ཁྱེར་དེ་ལ་ཡང་ཚགས་རྒྱབ་ཚགས་རྒྱབ་ཚགས་རྒྱབ། ད་གུར་གུམ་གྱི་ལ་ཡང་བག་ལེབ་རྒྱབ་པ། ང་རང་ཚོའི་མེ་ཏོག་གུར་གུམ་གྱི་ཅིག་ཡོད་པ། མེ་ཏོག་དེ། འོ་དེ་མཉམ་པོ་ཕབ་ཟུར་ཅིག་རྒྱབ་བྱས་ཅིག་སྐམ་བཞག་ད་དུ་ཅིག་གང་འགྲོ་དུས་ཙམ་ནས་ཀྱི་ད་གུར་གུམ་དེ་འདབ་ལོ་མང་པོ་ཆགས་འགྲོ་གི། ཁ་ཆེ་ཤ་སྐམ་གྱི་ཁ་ཚར་གཅིག་གུར་གུམ་གྱི་སྦྱོར་བའི་གཙོ་བོ་གཅིག་བྱས། ཕག་ཁྲག་མཉམ་པོ་གུར་གུམ་གཅིག་སླེབས་བྱས་ཙང་འདི་ཏོག་ཙམ་དེང་སང་ད་ཕག་ཁྲག་དེང་སང་འདུག་ཁོར་རྡོག་སོ་རྡོག་སོ་བྱས་བྱས་ཡོང་གི་འདུག་ག་དེ་ཡག་འདྲ་ཅིག་རེད་འདུག་ད་གང་ག་བྱུང་བྱས། གང་ག་བྱུང་དེ་ང་རང་ཚོས་ད་ངོ་ཡི་བུ་མོ་སྤུན་བདུན་གྱི་གྲས་གང་ག་མཁྱེན་གྱི་རེད་པ། ཨུཏྤལ་དེ་ལ་རྙོག་དྲ་ཞེ་པོ་ཡོད་རེད། ད་ཨུཏྤལ་དེ་ལ་ཡ་ཨུཏྤལ་སྣ་མིན་སྣ་ཚོགས་འདུག་རོང་གི་ཨུཏྤལ་ད་ང་རང་ཚོའི་ལེ་པོ་དང་ཙ་རི་དང་། ཨ་ནི་ལྷོ་བྲག་གི་རོང་དང་དུ་བ་ག་ས་ག་ལ་ཡོད་རེད། ད་ཨུཏྤལ་ཡག་ཤོས་དེ་ཚོ་ད་སྣང་ཞིང་གི་དུ་བ་སྐྱེམས་སྟོང་ཟེར་མ་རེད། འོ་དེ་གི་ཕུ་དུ་བ་དང་ད་དེ་ཚོ་ཉི་མ་རྡོ་དེ་ཕུ་ལ་ཡོད་བསྡད་པའི་ཨུཏྤལ་འདུག་སེ་ཡ་རིང་པོ་ཡོད་བསྡད་ད་དེ་ནུས་པ་ཡག་པོ་འདུག་གསུངས། ད་རོང་ལ་ཡ་ཤུགས་ཆེན་པོ་ཡོད་བསྡད་པའི་གི་ག་ས་ག་ནས་འདུག་ཚིག་འདྲ་པོ་ཞིག་འདོན་ལོ་མ་འདོན་ཅིག་བྱས་རྒྱུ་དེ་ད་ཁོང་ཚོས་ད་ཨུཏྤལ་ལ་ཡ་ཞིབ་འཇུག་ཞེ་པོ་གནང་འདུག་དེ་ཚོ་ཡང་ནུས་པ་ཞེ་དྲག་མི་འདུག་གསུངས་འདུག་ད་ཨུཏྤལ་ཚབ་འདྲ་པོ་དེ་འདྲ་ལ་ཡ་ད་འདི་བཏང་གི་ཡོད་རེད། མེ་ཏོག་ལུག་མིག་ཡིན་ན་ཡང་འདིའི་ནང་ལོགས་རྒྱལ་བའི་སྤྱན་ཅན་འདུག་ག་བ་ཤ་ཀ་ཁ་སང་ཕྱིན་ཚར་བ་བྱས། པྲི་ཡང་ཀུ། པྲི་ཡང་ཀུ་དེ་ང་རང་ཚོས་རྟག་པར་སྤྲིན་ཀུ་དུས་དུས་སྤྲིན་ཀུ་གཞོན་ནུ་དེ་ཚོ་ཐུག་གི་རེད། བྲག་ཞུན་བྱས། སེ་འབྲུ་བྱས། གསུང་སྨན་བྱས། བསེ་ཡབ། བསེ་ཡབ་ཟེར་དེ་ད་ཙ་རི་རོང་མ་མ་ཡོད་རེད། རོང་མི་སྒེར་ལ་ཡང་འབྲས་བུ་ཅན་གྱི་ཤིང་གཅིག་རང་ཡོད་རེད་ཟེར་ཏེ་དེ་བསེ་ཡབ་རེད། ཙ་རི་རོང་མ་མ་ཤིང་ཚེར་མ་ཡོད་དེ་སྨུག་པ་ཟེར་འདུག་བ། འོ་དེ་སྦྱར་བའི་25ཕྱེ་མ་འདི་ཞེས་གསུངས་པ་ལྟར་མཚན་ལྡན་སྦྱར་བའི་སྨན་མཆོག་སྦྱོར་སྲོལ་སྡེ་ཚན་དང་། ད་འདིའི་ནང་ལོགས་ལ་ཡང་ཐང་ཆེན་ཟེར་འདུག་ག་སྐབས་དེ་དུས་ཙམ་ནས་ཐང་གི་སྦྱོར་བ། ཐང་གི་སྦྱོར་བ་ཡིན་པ་གང་ཞིག་ལ་སྦྱོར་བ་ཆེན་པོ་ཡིན་པ་25ཡོད་རེད་པ། བྱས་ཙང་ཐང་ཆེན་25། སྦྱོར་སྲོལ་སྡེ་ཚན་དང་སྦྱོར་བའི་གྲངས་ལས་མིང་དུ་བཏགས་པར་མཛད་པ་གང་ཞིག་བཟི་མེད་ལ་ནུས་པ་ཅུང་བསིལ་བ་དང་ལྡན་པ་འདི། དུག་དང་སྨུག་པོ་མཚན་ཉིད་སྦྱར་བ་ནི། འདུ་བ་ཚ་གྲང་སྙོམས་ལ་དང་ག་ཅིག་རླུང་མེད་སྐྱེ་ལ་བད་ཀན་མཁྲིས་པ་སེལ་ཟེར་བ་རེད་པ། ད་འདིའི་ནང་ལོགས་དུག་དང་སྨུག་པོ་མཚན་ཉིད་སྦྱར་བ་བསྡུས་ཟེར་ཏེ། འོ་འདིའི་ནང་ལོགས་དགོངས་པ་གཅིག་བཞག་དགོངས་པ་གཅིག་བཞག་དགོངས་པ་གཅིག་བཞེས། སྦྱར་དུག་ད་སྦྱར་དུག་དེ་ད་དེང་སང་ད་སྦྱར་དུག་བཏང་མཁན་ཡོད་ཀྱི་མ་རེད་པ། གྱུར་དུག་ཡོད་རེད་པ། དངོས་དུག་ཡོད་རེད་པ། གྱུར་དུག་སྦྱར་དུག་གྱུར་དུག་དངོས་དུག་ལ་སོགས་པ་དུག་གི་ནད་དང་། སྨུག་པོ་ཞེས་པ་རླུང་མཁྲིས་བད་ཀན་ཁྲག་དང་བཅས་པ་འདུས་པའི་ནད་ལ་བྱ་སྟེ། དཔེ་མ་ལས་ཉེས་གསུམ་ཁྲག་བཅས་རང་མདོག་འདྲེས་པའི་འདུས་ནད་སྨུག་པོ་ཡིན་པས་སྨུག་པོ། དྲི་ཆེན་དྲི་ཆུ་སྨུག་པོ་ཡིན་པས་སྨུག་པོ། གྱེན་ཐུར་གཉིས་ནས་ཁྲག་ནག་སྨུག་པོ་འབྱུང་བས་སྨུག་པོ། དེ་བཞིན་ཤིང་གི་མདོག་དང་ལུས་པོའི་ཁ་མདོག་སྨུག་པས་སྨུག་པོ་ཟེར། ད་སྨུག་པོ་ཟེར་དེ་ལ་ཡང་དཔེ་མ་ནང་ལོགས་ལ་ཡང་འགྲེལ་བཤད་འདི་འདྲ་འདུག་འོ་ད་དུག་སྦྱར་བ། སྨུག་པོ་སྦྱར་བ། འོ་དེ་གས་བྱས། སྨུག་པོ་འོ་དེ་སྦྱར་བ་བྱས། ཚད་པ་རྙིང་པ་རྣམས་ཚད་པ་བཅོས་ནས་བཅོས་ཀྱང་དྲག་སྐྱེད་མ་བྱུང་བ་ཡུན་ལོན་པ་རྣམས་རང་གནས་དང་གཞན་གནས་སུ་སྦྱར་བ་དང་། གནས་གཞན་དང་གཞན་དུ་སྦྱར་བ་རྣམས་སྡུད་པར་བྱེད་པ་ཡིན་ནོ། རང་གི་གནས་སུ་ཡོད་ན་སྡུད་དགོས་རེད་པས། རེད་པས། གཞན་གནས་སུ་སྦྱར་བ་ཟེར་བ་རེད་པ། རང་བཞིན་གྱི་གནས་སུ་སྦྱར་བ། གང་ལྟར་རང་གནས་སུ། གཞན་པ་རེད་པས། གཞན་གནས་སུ་སྦྱར་བ། འོ་ད་དུས་ཚོད་ལས་དགོངས་པ་བཞེས་ཨ། འོ་དེ་འདྲས། འོ་དེ་གས་ཐམས་ཅད་སྦྱར་བ་སྡུད། འདུ་བ་ཚ་གྲང་མ་སྙོམས་པ་རྣམས་སྙོམས་པར་བྱེད་ལ་དང་ག་བྱེད་པ་དང་། རླུང་མི་སྐྱེ་ལ་བད་ཀན་དང་མཁྲིས་པའི་ནད་རྣམས་སེལ་བར་བྱེད་པ་ཡིན་ནོ། སྦྱོར་བ་འདི་སྦྱོར་བའི་རྒྱལ་པོ་མདོག་ནག་མཁས་པའི་ལུགས་ཞེས་བྱ་བ་ཡིན་ནོ། ད་སྦྱོར་བ་འདི་ཉིད་སྡེ་ཚན་ལྔ་ལས་ཐང་སྦྱོར་དུ་བསྟེན་དགོས་པར་གསུངས་ཀྱང་ཕྱེ་མ་དང་རིལ་བུ་གང་རུང་བྱས་ཏེ་སྨན་དང་ཆུ་བསྐོལ་གྱིས་དབུལ་བས། ད་འདི་གས་དེ་སྨན་ཁོ་རང་གི་ཕན་ཡོན་འདྲ་པོ་ཆ་བཞག་རླུང་མི་སྐྱེ་ལ་བད་ཀན་མཁྲིས་པའི་ནད་ཐམས་ཅད་སེལ་གྱི་ཡོད། གཅིག་ནས་གང་ཁོ་སྨན་འཇམ་པོ་ཡིན་གསུངས་པ་རེད། རེད་པ། ནད་གཞན་སློང་བ་ལ་སོགས་པའི་ཉེས་པ་མེད་གསུངས་པ་རེད། ད་དབུལ་བས་འདིའི་སྐབས་ལ་དུག་དང་སྨུག་པོ་མཚན་ཉིད་སྦྱར་བ་བསྡུས་ཟེར་བ་རེད་པ། སྦྱར་བ་བསྡུས་ཚར་སོང་ན་དུག་སྦྱར་བའི་རྟགས་ག་རེ་ཡོད་རེད། སྨུག་པོ་སྦྱར་བའི་རྟགས་ག་རེ་ཡོད་རེད། མཚན་ཉིད་སྦྱར་བའི་རྟགས་ག་རེ་ཡོད་རེད། འོ་དེ་གས་དེ་ང་རང་ཚོ་དགོངས་པ་བཞེས་རྒྱུ་གཅིག་རེད། འདིའི་སྐབས་ལ་རེད་པ། སྨུག་པོ་སྦྱར་བ་ལ་ག་ཚད་ཡོད་རེད། ལ། རྣམ་འགྱུར་13ལ་སོགས་པ་ཡོད་རེད་པ། ད་སྨུག་པོ་སྦྱར་བ། སྦྱར་བ། འོ་ད་དེ་ཚོ་ཐམས་ཅད་སྦྱར་བ་དེ་གས་ཐམས་ཅད་སྐབས་འདི་ལ་སྨུག་པོའི་སྦྱར་རྟགས་རྒྱུད་དང་ལྷན་ཐབས་སོགས་གསུངས་པ་རྣམས་ཞི་ཞིང་སྨུག་པོ་འདུས་པའི་རྟགས། སྦྱར་བ་དེ་གས་ཐམས་ཅད་འདུས་པའི་རྟགས། དུག་ནད་སྦྱར་བའི་རྟགས། དུག་ནད་འདུས་པའི་རྟགས། རེད་པ། འོ་དེ་ཚོ་ཐམས་ཅད་ལ་ཡང་བསམ་བློ་བཏང་དགོས་འདུག་ག་སྨུག་པོ་སྦྱར་བའི་རྟགས་རྒྱུད་དང་ལྷན་ཐབས་སོགས་ལས་གསུངས་པ་རྣམས་ཞི་ཞིང་། སྨུག་པོ་རང་གནས་སུ་འདུས་པའི་གི་འདུས་རྟགས་ལ། སྨུག་པོ་རང་གནས་སུ་འདུས་པའི་འདུས་རྟགས་ལ་ལུས་ལྕི་ཞིང་ཁ་ལྕེ་སྐམ་པ་དང་། དང་ག་ཅུང་ཟད་འགགས་པ། ཕོ་བ་ན་བ་ལ་རྩ་ཆུའི་མངོན་ཚུལ་ལ་ཚ་བ་སྐྱེ་བའི་རྟགས་ཐོན་པ་དང་། འོ་དེ་གས་དེ་སྨུག་པོ་སྦྱར་བའི་རྟགས། སྨུག་པོ་འདུས་པའི་རྟགས། དུག་ནད་ཀྱི་འདུས་པའི་རྟགས་རབ་དེ་འདྲ་ལ་ཉམས་ཡིག་བརྒྱ་རྩའི་ནང་ལོགས་རྒྱས་པར་གསལ་བ་དང་། དུག་ནད་སྦྱར་བའི་རྟགས། དུག་ནད་སྦྱར་བའི་རྟགས་སྣ་མིན་སྣ་ཚོགས་ཡོད་པ། ད་མིག་མི་མཐོང་བ་ཆགས་ལ་སོགས་པ་ད་སྣ་མིན་སྣ་ཚོགས་ཡོད་པ། དུག་གི་ལེའུ་ནང་ལོགས་ལ་སྦྱར་བ་ཡིན་ན། ད་འདུས་པའི་རྟགས་ནི་འདུས་རྟགས་མིག་སྤྲིན་དཀར་ཞིང་ཆུ་མདོག་སེར། ཕོ་མཆིན་ན་ཞིང་དང་ག་འགགས་པ་འབྱུང་། དུག་ནད་ཕོ་བར་འདུས་པའི་རྟགས་ཡིན་ཏེ་ཟེར། དུག་ཕོ་བར་འདུས་པའི་རྟགས། དུག་དེ་སྦྱར་བ་དེ་གས་ཐམས་ཅད་ཚུར་འདུས་སུ་བཅུག་རྟགས་ཡིན་ཏེ་ཞེས་གསུངས་པ་ལྟར་འབྱུང་བ་དང་། འབྱུང་བ་དང་ཟེར། དེའི་དུས་སུ། དངོས་གཞི་སྤྱི་སྨན། དངོས་གཞི་སྤྱི་སྨན་བསྟེན་པའི་དུས་ཚོད་ལ། དུག་ནད་ལ་དབང་རིལ་ལ་སོགས་པའི་སྦྱོར་བ་དང་། སྨུག་པོ་ལ་ནི་སྨུག་པོ་གཡུལ་རྒྱལ་ལ་སོགས་པའི་སྦྱོར་བ་དང་། ཚད་པ་རྙིང་པ་ལ་སོགས་པ་ལ་ག་བུར་25ལ་སོགས་པའི་སྦྱོར་བ་གང་འོས་ཤིང་འཚམས་པ་དེ་དག་ཐམས་ཅད་བསྟེན་ཞེས་སོ། སྦྱོར་བ་འདིར་ཉམས་ཡིག་རྒྱ་མཚོ་ལས། ཁྱད་པར་ཁ་ཆེ་ཕག་ཁྲག་མེད་ཐབས་མེད་ཅེས་ཁྱད་པར་དུ་གསུངས་པས་དགོས་ངེས་པ་ནི་ཁ་ཆེ་གུར་གུམ་དེ་ཡིན་དགོས། ཁྱད་པར་ཁྲག་གཅོད་སྐབས་སུ་ཁ་ཆེ་འདེབས་ལོག་དགོས། ད་དེང་སང་ཁྲག་གཅོད་ལ་ཡང་བེད་སྤྱོད་ཞེ་པོ་བྱེད་ཀྱི་ཡོད་རེད་པ། ད་ཉམས་མྱོང་དང་བློ་ལ་ཡང་སྨུག་པོའི་ཁྲག་ཤོར་གཅོད་པ་ལ་སོགས་པ་འོ་དེ་འདྲ་བྱུང་བ་རེད། སྣ་ཁྲག་གཅོད་པ། ཁྲག་ཤོར་གཅོད་པ། འོ་དེ་འདྲ་ལ་ཉམས་མྱོང་ནང་ལོགས་ལ་ཡང་སྨུག་པོའི་རྨ་རུས་གཤགས་ནས་ཁྲག་ངན་ཤོར་བ། འོ་དེ་ཚོ་ཐམས་ཅད་ལ་ཡང་ཐང་ཆེན་25་ཁོ་བེད་སྤྱོད་བྱེད་ཡོང་དུས་ཙ་ནས་དེ་ཁ་ཆེ་གུར་གུམ་གུར་གུམ་ཅི་ནས་དགོས་སའི་རྩ་ཁ་སྡོམ་ཁོའི་ནུས་པ་ཐོན་གྱི་ཡོད་རེད་པ། ག་ལེ་ག་ལེ་ག་ལེ་བྱས་བྱས་བྱས་ཨ་ནི་ཁྲག་གཅོད་སྐབས་ལ་ཁ་ཆེ་འདེབས་ལོག་དགོས་ཀྱི་འདུག་དུམ་ཁྲིད་དང་དེ་རྒྱག་དགོས་རེད། ག་རེ་ཟ། ཁ་གསབ་རྒྱབ། ང་རང་ཚོའི་ཚེ་ཡི་ཁ་འདྲ། འོ་དེ་འདྲ་ཁ་གསབ་རྒྱབ་བྱས་བྱས་ང་ཚོའི་དེ་ལ་ཡ་ཁ་ཆེ་ག་རེ་ཟ་ཐང་ཆེན་25་ཁ་གསབ་ཟེར་དེ་ཚོ་གྲུབ་རེད།